རྗེས་ད་ག་རང་ལ་བལྟས་བྱས་ནི་ད་ང་རང་གི་བརྙན་ཐུང་དེ་མཚམས་བཞག་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ད་དེ་ཉི་མ་ཞིག་ཏུ་བདུན་ཕྲག་གཅིག་ལྷག་ཅིག་ལ་གཞི་ནས་ཅིག་རག་སོང་། ཨ་མ་ཁམས་སངས་ངེས་ཅིག་མི་འདུག་ཁ་སང་ནས་བདུན་ཕྲག་གཅིག་ལྷག་སོང་། བྱ་བ་བྱ་བ་བྱ་བ། བརྙན་ཐུང་བཟོ་བསམ་ནས་བྱེད་ལོང་དོན་མི་འདུག་ར། ནང་ན་ལོག་འཛུལ་ཏེ་ཊི་ཝི་ལྟ་ག་བྱེད་ཅེས་མི་འདུག་ར་ཡ། ཨ་ནི་ཤེས་ཡོད་ཉོབ་ས། ད་ད་རིང་གཞི་ནས་དེ་ལྟ་ཁ་སང་མགོ་སྣུམ་རུ་བྱུགས་ཨ་ནི་རུ་ཕྱིན་བསྡད་རེད། དེ་ཉི་མ་དེ་ཡོད་སྐྱིད་ཨ་མ་ད་སྤྱི་ཟླ་10པ་དང་10པ་དང་ཨ་ནི་11གི་སི་ཊར་ཊིང་བར་དུ་ཨ་ནི་གནམ་གཤིས་སྐྱིད་པོ་ར། ང་ཚོ་སྤོན་ཊ་ལ། ཨ་ནི་རེད་ད་དུས་བསྡད་ཡོད་ར་ད་རིང་། ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ཨ་ནི་ད་ད་ལྟ་ཡར་ལངས། ད་ལྟ་རང་ལངས་ཡིན་པ། ད་ལྟ་རང་ལངས། ཨ་ནི་ཁ་ལག་ཅིག་ཟ། ཨ་ནི་ད་དེ་གཙང་ཅིག་བྱས་མང་པོ་ཞུ་ཞུ། ཁ་སང་ནས་ཅིག་ཆར་པ་རྒྱག་རྒྱག་དེ་ར་དུག་ལོག་སྤྲོད་ལ་དེ་ཡོད། དུག་ལོག་བསགས་བཞག་ཡོད། ཨ་ནི་ད་དེ་ནས་ཡར་གཙང་ཞིང་བྱས་མང་པོ་ཞུ་ཞུ་འདུག་ར། ལགས་སོ། གཟིགས་གཟིགས་གནང་དང་ད་ར། ད་ད་རིང་བརྙན་ཐུང་དེ་ང་རང་ད་ག་སྤྲོ་ཅིག་བཟོ་ཉེན་ནོ་ས། ཁྱེད་རྣམ་པ་ལོ་སྙིང་པོ་ཡོང་བའི་རེ་བ་ཡོད། དུས་ཀྱི་ན་བཞིན། ཨོ་ད་ད་རིང་གནམ་ཡོད་གཙང་མ་ཨ་མ། ཇེག་སན། ཇེག་སན་རེད། ད་དུག་ལོག་བཀྲུས་ཚར་ཡིན་ད་ལྟ་གཞི་ནས། ཨ་ནི་ང་དུག་ལོག་བཀྲུས་གཙང་ཞིང་རྒྱག་ཤོད་པ་ར་ལ་ཨ་ཁུ་ཉིན་གུང་ཁ་ལག་དང་ཚང་མ་བཟོས་ཚར་ཤག་ད་ཁྲོམ་འགྲོ་ཡ་གྲ་སྒྲིག་རེད་འདུག་ཨ་ནི་ཁྲོམ་ལས་ཀ་དེ་བཟོས་ལ་ས་གོ་ར། ཨ་ནི་ཁྱོད་ཚོ་འདི་ལ་ད་ས་དེང་སང་དུག་ལོག་ད་ག་ལ་བ་ར་ཆར་པ་མང་པོ་ཉི་མ་མང་པོ་རྒྱག་ཡོང་དུས་ཨ་ནི་དུག་ལོག་འདི་ག་ལ་ཡང་ཧམ་དྲི་འགྲོ་དང་ཅིག་ཁ་འུ་དང་། འོ་འདི་མ་དགའ་ཡ་བྱེད་འདུག་ཨ་ནི། བཀྲུས་ཚར་བའི་རྗེས་ལ་ཆུ་ནང་ལོགས་ལ་ཌེ་ཊོལ་བླུགས་ར། ཨ་ནི་དེ་ཡག་པོ་ཡོད་རེད། ཨ་ཅེ་ལ་གྱོན་དུས་ཙམ་པ་ལ་གཟབ་པ་འགྲོ་ལང་མ་རེད། ང་ཡིན་ན་འོ་འདི་བྱེད་ཡོད། ད་ད་ལྟ་ཚང་མ་བཀྲུས་ཚར་ཡིན་པ། ཨ་ནི་ཌེ་ཊོལ་དེ་བླུགས་བཅུག་བྱས་ད་ཡིན། ཨ་ཅེ་ལ་དྲི་མ་ཡི་ཞིམ་པ་འདུག་ཨ་ནི་གྱོན་དུས་ཙམ་པ་ལ་གཟབ་ར་དེ་འདྲ་མི་འདུག་ཡོད། ཨ་ཡ་ག་སི་མིག་པ་ག་ད་གི་རུ་ཆ་ཤི། དེ་སོ་ད་ནི་ད་འུ་རྒྱམ་ལས་འགྲོ་ར་ད། ཨ་ནི། ཁྱོད་ཚོ་ལ་ང་འདི་ལབ་དགོས་བསམ་སོང་། ཁ་སང་ནས་བྱས་ནས་སྐད་ཆ་ཅིག་ལབ་དགོས་ལབ་དགོས་ལབ་དགོས་བསམ་ནས། ག་འདྲས་ལབ་དགོས་ན་བརྙན་ཐུང་ག་འདྲས་བཟོ་དགོས་ན་བསམ་ནས་ཅི། བསམ་བློ་བཏང་བསྡད་དེ་ཡོད་ཧོ་ལེ། དེ་འདྲ་རེད་ཤག་བྱས། ཨོ་ད་ཐོག་དུག་ལོག་གང་ག་ལེ། ཁ་སང་དང་ད་རིང་གི་གནམ་གཤིས་དང་བེད་སྐོར་ལྡོག་ཕྱོགས་རེད་ཤག་ཁ་སང་དེ་བ་ད་ཧ་མ། སྤྲིན་པ་ཅིག་དང་བེད་ཁོ་ར་བཏུམས་ནས་ཆར་པ་ཁོ་ར་རེད། ཆར་པ་རྒྱག་ཆེ་རྒྱག་ཆེ། ཨ་མ། གནམ་གཤིས་པའི་གྲང་མོ་ཞེ་པོ་ཆགས་སོང་འདུག་དགོང་དག་དེ་བས་ན་རླུང་འཁོར་རུ་བཏང་བ་ཁེལ་མི་འདུག་ང་ཚོ་དེ། ད་ཡང་ད་རིང་དེ་ཚ་བ་འདུག་ད་དུག་ལོག་ཞིག་ག་མེད་ཡིན། ལྷན་རྒྱས་རྣམ་པ། ད་དེ་དུག་ལོག་དང་པོ་དེ་ཚར་སོང་ར། ད་དུག་ལོག་གཉིས་པ་དེ་བཀྲུ་ག་འགྲོ་ཡ་ཡིན། ང་ཁྱེད་རང་ཚོ་ལ་དེ་ཞུ་དགོས་བསམས། ད་ང་དུག་ལོག་བཀྲུ་ག་འགྲོ་ཡ་པ་འདི་ཞུ་བ་ར་ལ་ང་དེ་སྐད་ཆ་དྲན་གྱི་འདུག་བསམ་ནས། ད་ངེད་ཀྱི་གཟིགས་མོ་བ་གཟིགས་མཁན་ནང་ནས་མང་ཆེ་བ་ཅིག་ལ་ཡང་སོ་སོ་ལ་དེ་ཡོད་བསམ་གྱི་འདུག་ག་ལབ་ར། ག་ལབ་སེམས་པ་ཤོར་ས་བུ་མོ་བྱས་ཡང་ལམ་མ་ཐུག་ནས་ལྷག་བསྡད་མཁན་དེ་འདྲ་ཡོད་སྲིད་པ་རེད་ར། འོ་དེ་འདྲ་ཡོད་པ་རེད་ཞེ་ན་ད་ར། ཨ་ནི་ད་ལྟ་ངེད་ཀྱི་ཁྱོ་ག་གི་སྤུན་ཀྱག་བུ་ཆུང་བ་གིས་ཨ་ནི་ཁོ་རང་གི་ད་ལྟ་ཁུ་སིམ་གྱི་བརྩེ་བ་ལབ་ནས་གཞས་གསར་པ་ཅིག་བཏོན་ཡོད་རེད། ཨ་ནི་གཞས་དེ་ཧ་ལས་པའི་ཡག་པོ་འདུག་ཁོ་རང་གི་ཁོ་འགྲོ་ཡིན་ན་གཞས་ཐེངས་མ་གཉིས་པ་ཆགས་ཀྱི་ཡོད་ར། གཞས་དང་པོ་དེ་བོད་དོན་དང་རང་བཙན་སྐོར་ལ་རེད། ཨ་ནི་གཞས་གཉིས་པ་དེ་ད་ལྟ་ཁུ་སིམ་གྱི་བརྩེ་བ་ལབ་ནས་ཨ་ནི་གཞས་གཉིས་པ་བརྩིས་ཤིག་ན་དཔེ་ཡག་པོ་འདུག་ར། ཁོ་རང་གི་ཨ་ནི་གཞས་ཚིག་དང་གང་ཅིའི་ཐོག་ལ་ནི་ཧང་སང་ཡག་པོ་འདུག་ཨ་ནི་ད་ག་ནང་བཞིན་ཁྱེད་རྣམ་པ་པས་ཨ་ནི་གཞས་དེ་ཨ་ནི་ག་ལབ་ར་ད་སུ་སུ་ལ་ཅིག་ཡང་ཌེ་ཌི་ཀེཊ་བྱེད་ས་འགྲོ་ཡོད་ན་ཨ་ནི་གཞས་དེ་བྱེད་ཐུབ་ན་ཡག་པོ་འདུག་ར། ཨ་ནི་གཞས་ཁྱེད་རྣམ་པ་གཟིགས་རོགས་གནང་། ངེད་ཀྱི་དེ་འོག་ལ་ད་ཡོད་ར། ཨ་ནི་ཁོ་རང་གི་ཡུ་ཊུབ་ཅེ་ནལ་ཡོད་རེད། ཨ་ནི་འོ་དེ་ལ་གཟིགས་རོགས་གནང་། ངེད་ཀྱི་དེ་འོག་ལ་བྲིས་ཀྱི་ཡིན། ལགས་སེ། ཨ་ནི་གཞས་དེ་ངེད་ཀྱི་འགྲེམས་སྟོན་དེ་ལ་ཐུང་ཐུང་ཅིག་བྱེད་ཀྱི་ར། ཁྱེད་རྣམ་པ་ག་འདྲ་བྱུང་འདུག་མཆན་ནང་སྐྱོན་རོགས་གནང་ལབ་ཞུ་ཡ་ཡིན། ད་དེ་ཤོད་པ་ར་ང་དུག་ལོག་བཀྲུ་ག་འགྲོ་ཡིན་ད་སྐྱོ་སྐྱོ། ཨ་ནི་དེ་རྗེས་ལ་སླར་ཡང་མཇལ་ཆོག་ང་ཁྱེད་རྣམ་པ་ལ་སྐད་ཆ་གལ་ཆེན་པོ་ཞིག་བཤད་ཡོད་ར། ཨ་ནི་འོ་དེ་ག་རེ་ཡིན་མིན་དེ་མཐའ་མ་བར་དུ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ཁུ་སིམ་གྱི་མཚན་ལ་ངའི་ཤོར་བའི་བུ་མོ། མི་ཚེ་མཉམ་དུ་ཡོང་བ་ང་གཉིས་ཉི་ཟླ་སྨོན་ལམ་རྒྱག་བཞིན་ཡོད། འོ་ལྷན་རྒྱས་རྣམ་པ། ད་དུག་ལོག་བཀྲུས་ཚར་ཚང་མ་ཚར་སོང་། ད་ཁ་ལག་ཟ་ཡ་ད་ཨ་ནི་ཨ་ཁུ་སྒུག་བསྡད་ཡོད། ཨ་ནི་གཞས་ག་འདྲ་བྱུང་འདུག་ཨ་ནི་ཁོ་གི་གཞས་ལ་ཡ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ར། ད་ང་སྔོན་ལ་ངེད་ཀྱི་སྐད་ཆ་གལ་ཆེན་པོ་ཅིག་ལབ་ཡོད་ལབ་ནས་འདུག་ལབ་ཡོད་ར། ཨ་ནི་ད་འདི་སྐད་ཆ་འདི་ག་རེ་བྱ་དགོས་ལབ་ན་ད་ར། ད་འདི་སྐད་ཆ་འདི་མ་ཉན་གོང་ལ་ཁྱེད་རང་ཚོ་ཚང་མ་དང་པོ་ཉིད་ལ་སེམས་པ་འདི་སླེབས་ནས་བསྡད་ན་མ་གཏོགས་སེམས་པ་འདི་སླེབས་ནས་བསྡད་ར། འདི་སྐད་ཆ་འདི་གིས་ཁྱེད་རང་ཚོ་མང་པོ་ཅིག་གི་ཨ་ནི་སེམས་པ་སྐྱོ་བོ་རེད། སེམས་པ་སྐྱོ་བོ་རེད། ཨ་ནི་ཁ་ཤས་ཡང་བློ་ཕམ་བྱུང་སྲིད་ར། ཁ་ཤས་ཉོབ་ཀྱི་རེད། ཨ་ནི་དེ་འདྲ་ཡོད་དུས་སྐད་ཆ་འདི་མ་གོ་གོང་ལ་ཨ་ནི་སེམས་པ་ཏིས་མཁྲེགས་པོ་བྱེད། སེམས་པ་ལེམ་རོགས་བྱེད་ལབ་ནས་ཞུ་ཡིན་ར། ད་མ་གཞི་ནས་རྩ་བའི་ངེད་ཀྱི་འགོ་བརྗོད་ནས་མཁྱེན་ཡོད་ར། བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མིན། ཨ་ནི་ད་ག་རང་རེད། ཨ་ནི་ད་ག་ལ་ང་རང་གི་ཡུ་ཊུབ་བཟོས་ཀྱི་བརྙན་བཟོས་ཀྱི་ཡོད་ར། ད་འོན་ཏེ་ང་དེ་ནས་མ་ནས་མཚམས་བཞག་ཡིན། མཚམས་བཞག་ཡིན་ལབ་དེ་ལས་སླ་པོ་ཁྱོན་ནས་རང་མི་འདུག་ར། དངོས་གནས་ར། རྩ་བའི་ད་ག་ལབ་ར། ང་བརྙན་ཐུང་བཟོས་དེ་འགོ་ག་དུས་བཙུགས་ལབ་ན་ཨ་ནི་ཟླ་ཉིན་གཞེས་ནིང་ལོ་གི་སྤྱི་ཟླ་11ལ་བཙུགས་རེད་ར། ད་ད་ལན་གྱི་སྤྱི་ཟླ་11ནང་ལོགས་ལ་ང་ལོ་གཉིས་ཏག་ཏག་འཁོར་གྱི་ཡོད་རེད། ཨ་ནི་ལོ་གཉིས་དེ་ནང་ལོགས་ལ་ཡང་ཁྱེད་རྣམ་པ་ཚང་མ་ལོ་གི་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་། དངོས་གནས་ར་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་གནང་ལབ་ཞུ་ཡས་ར། ད་མང་ཅིག་གི་སེམས་ནང་རང་བཞིན་གྱི་དོགས་པ་དང་དྲི་བ་འདི་སླེབས་ཡིན་པ་ར། ཨ་ནི་ད་མོ་གི་བརྙན་ཐུང་འདི་ད་ལྟ་བར་དུ་འདྲ་ཡག་པོ་འགྲོ་གི་འདུག་ཨ་ནི་མི་གཟིགས་མོ་གཟིགས་མཁན་ཡིན་ནའི་རེད། ཡག་པོ་འབྱོར་གྱི་འདུག་ཨ་ནི་གང་ཅི་ཐོག་ལས་ནས་ད་བརྙན་ཐུང་ང་རང་ངོས་ནས་ད་གང་ཐུབ་ཐུབ་ཡག་པོ་བཟོ་གི་ཡོད་ར། ཁྱེད་རྣམ་པ་གིས་ཨ་ནི་ག་ལབ་རེད། རྒྱབ་སྐྱོར་གནང་སྟངས་དང་མཆན་སྐྱོན་སྟངས་དང་དེ་གས་ལ་བལྟས་དུས་ཙམ་པ་ལ་དངོས་གནས་ཀྱི་ད་བརྙན་ཐུང་མཚམས་བཞག་དེ་བློ་ཕམ་འགྲོ་ཆེ་བོ་འདུག་ར། ད་མ་བཞག་རང་མེད་འགྲོ་རེད་ཤག་ད་མི་འདོད། ཁ་ཅིག་ལབ་ན་ཡུ་ཊུབ་ལས་དེ་ལ་དང་པོ་ང་བཟོ་དུས་ཙམ་པ་ལ་ངེད་ཀྱི་ཡུ་ཊུབ་སྐོར་ལ་དེ་འདྲའི་གང་ཡང་ཧ་གོ་མེད། ཕོན་འདུག་སེ་བྱས་ནས་ད་འདུག་སེ་བྱས་ནས་རྒྱག་དགོས་ཡོད་ད་ཡོད་ར། སྔོན་མ་ང་དང་པོ་ཅན་དི་གར་ལ་ངས་ཡུ་ཊུབ་དང་པོ་དེ་ཅན་དི་གར་ལ་བཟོས་ཡིན། ཅན་དི་གར་ངེད་ཀྱི་བི་ཌིའོ་འདུག་སེ་རྐྱང་རྐྱང་བཟོས་ཡིན་པ། ཕོན་འདུག་སེ་བྱས་ནས་རྒྱག་ཡ་ཞིག་འདུག་འོན་ཏེ་རྐྱང་རྐྱང་པོར་ཊེཊ་སྒང་བཟོས་ཡིན། རྗེས་ལ་ལྟ་དུས་ཙམ་པ་ལ་སི་ཀི་རིན་ནང་ལོགས་ལ་ཆེན་པོ་མཐོང་མི་འདུག་ཨ་ནི་ཕོན་དེ་ག་དུས་ནས་འདུག་སེ་རྒྱག་དགོས་འདུག་ཨ་ནི་ཨ་འདྲས་བྱས་ནས་མང་པོ་ཅིག་གིས་ང་ལ་མཆན་དང་ཨ་ནི་སྒེར་གྱི་མེ་སེ་ཇི་སླེབས་བྱས། ཨ་ནི་བརྙན་ཐུང་བཟོ་དུས་འདུག་སེ་བཟོ་དགོས་རེད་ལབ། འདུག་བྱས་ནས་ད་ངེད་ཀྱི་ཡུ་ཊུབ་ཅེ་ནལ་ལ་འགོ་བཙུགས་རེད། དངོས་གནས་བྱས་ན་ང་སྔོན་ལ་བཟོ་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ན་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་དང་པོ་ཡག་པོ་བྱས་ནས་བལྟས་བྱས་ཞིབ་ཚགས་པོ་སྦྱངས་ག་འདྲས་ཡོད་མེད་ཆ་ཚང་མ་བལྟས་ནས་ངེད་ཀྱི་བཟོ་གི་ར། དེ་འདྲས་ང་ག་ཡང་ག་ལབ་རེད། བརྟག་ཞིབ་དེ་འདྲ་གང་བྱས་མེད་ར། ང་རང་དང་པོ་ནས་རོབ་ཚོད་འདྲ་ཅིག་རྒྱག་ཡིན། ག་འདྲ་འདྲ་བྱས་ཡོད་ན་བརྙན་ཐུང་དང་པོ་དེ་ལ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་འདི་རྗེས་ལ་ནང་མི་མཉམ་སྐད་ཆ་བཤད་དུས་བྱས་ནས་ནང་མི་མཉམ་གྲོས་བསྡུར་བྱེད་དུས་ཨ་ནི་རེད། དེང་སང་མང་ཆེ་བ་ཅིག་བཟོས་འདུག་ཨ་ནི་བཟོས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི་ཡང་སྡིངས་ཆ་ཡག་པོ་འདུག་ཨ་ནི། སོ་སོ་སྐད་ཆ་བཤད་དུས་ཡིན་ནའི་རེད། ངོ་དང་པོ་བྱས་ད། ཨ་ནི་ད་ག་ནང་བཞིན་ང་རང་ལ་ང་རང་ག་རེ་ཤེས་པ་དེ་ཁྱེད་རྣམ་པ་ལ་མཉམ་དུ་ཤེར་བྱས་ད། ཨ་ནི་ག་ལ་འདི་ནང་ལོགས་ལ་དྲན་རྟེན་ཡག་པོ་དེ་ད་དེ་གའི་གི་རྒྱུ་མཚན་མང་པོ་ཞིག་ལ་བལྟས་བྱས་ད་ངེད་ཀྱི་ཡུ་ཊུབ་དེ་འགོ་བཙུགས་རེད། ད་ཡུ་ཊུབ་འགོ་བཙུགས་བཙུགས་བཙུགས་བྱས་ནས་དང་པོ་དེ་བ་ལ་ད་གའི་དཀའ་ངལ་དེ་འདྲའི་ག་རེ་དམིགས་བསལ་སྤྲད་མ་སོང་། ད་དཀའ་ངལ་ལབ་ན། ཡུ་ཊུབ་དང་པོ་བཟོས་དུས་ད་ང་ཚོ་དང་པོ་ཉིད་ལ་དབྱིངས་འདུག་དབྱིངས་ཡོད་པ་ལ་ད་དང་པོ་ཉིད་ད་ལྟ་ངས་ཡག་པོ་འཇོག་གི་འདུག་བསམ་ནས་ཨ་ནི་ཡུ་ཊུབ་བཟོས་བཟོས་བཟོས་ང་ཚོ་ཡིན་ནའི་ཉི་མ་གཉིས་འགྲོ་ཅིག་གེབ་ཆགས་པ་དང་རང་བཞིན་གྱིས་སེམས་པ་ནང་དངངས་སྐྲག་སླེབས་འདུག་མི་འདུག་ད་གཟིགས་མོ་བ་མང་པོ་ཅིག་ང་ལ་སྒུག་བསྡད་ཡོད་རེད་བསམ་ནས་རང་བཞིན་གྱིས་ཡང་ཅིག་བཟོ་དགོས། བྱ་བ་དང་ཡང་འདི་ལ་དུས་ཚོད་གཏོང་དགོས་འདུག་ཨ་ནི་དུས་ཚོད་གཏོང་ཡ་འདི་ལ་ཁག་པོ་འདུག་ར། ནང་ལ་བསྡད་ཀྱི་ཡོད་དུས་ཨ་ནི་ནང་ལ་ནང་གི་ལས་ཀ་འདི་འདྲ་འཛོལ་ཡོད་མ་རེད། ཨ་ནི་ནང་མི་མང་པོ་རེད། ཨ་ནི་ང་རང་ཁྱི་ལ་དགའ་བོ་ཡོད་དུས་ཨ་ནི་ཁྱི་གི་གཡོག་བྱེད་བྱས་ད་འདི་གི་ཚང་མ་ཕྱོགས་ཚང་མ་ལ་བལྟས་བྱས་ཨ་ནི་དུས་ཚོད་འདང་བཞིན་པ་ཞིག་དགོས་འདུག་ར། ད་འོན་ཏེ་ད་ལྟ་དུས་ཚོད་འདི་ཏག་ཏག་ཞིག་ཅིག་འདང་མི་འདུག་ར། འོན་ཏེ་ཡིན་དུས་རྒྱུ་མཚན་གཅིག་འོན་ཏེ་བྱས་འདུག་ཨ་ནི་ད་ཁ་ལ་བརྙན་ཐུང་མཚམས་བཞག་འགྲོ་བྱེད་ར། ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་མ་གནང་བ་དང་དེ་འདྲའི་གང་ཡང་མ་རེད་ར། ཨ་ནི་ད་ལྟ་བར་དུ་ལོ་གཉིས་དེ་ནང་ལ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་། དམིགས་བསལ་གྱིས་ད་ལྟ་ལྷག་དཀར་སྐབས་སུ་ལ་ཡང་ང་དང་དགའ་བ་ནས་ཨ་ནི་ག་ལ་ལྷག་དཀར་སྲུང་བརྩི་ཞུ་ཡས་དང་དེ་གའི་འགོ་བཙུགས་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་གཟིགས་མོ་གཟིགས་མཁན་མང་རུ་ཕྱིན་སོང་། ཨ་ནི་སབ་སི་ཀ་རའི་བར་ཡང་འཕར་སོང་། ཨ་ནི་ནང་མི་མཉམ་དུ་ལ་ཡང་ལྷག་དཀར་གྱི་གཞས་སྲུང་བརྩི་ལྷ་གསོལ་རིགས་ལ་བཟོ་ཡ་ད་ལྟ་འདི་གའི་ནང་བཞིན་མང་པོ་ཅིག་གཟིགས་ཡོད་ར། ཨ་ནི་འདི་གའི་ཚང་མ་བརྙན་ཐུང་ག་ལབ་རེད། ཨ་ནི་དགའ་བོ་མང་པོ་གནང་བྱས་ཨ་ནི་སབ་སི་ཀ་རའི་བར་དེ་གའི་ཡག་པོ་འཕར་སོང་ར། ཨ་ནི་འདིའི་རྗེས་ལ་ཨ་ནི་ངེད་ཀྱི་བརྙན་ཐུང་ཅིག་ཨ་ཁུ་ང་དགའ་བ་ང་རེད། ང་ཚོ་གསུམ་གྱི་བརྙན་ཐུང་ཅིག་བཟོས་པའི་རྗེས་ལ་ཨ་ནི་ད་ག་ནང་བཞིན་ཨ་ཁུ་དང་དགའ་བ་ལ་ཧ་ལས་པའི་དགའ་བོ་མང་པོ་གནང་མཁན་བྱུང་སོང་། ད་ག་ནང་བཞིན་ང་རང་གི་བརྙན་ཐུང་ཡང་ཨ་ནི་གཅིག་གིས་གཅིག་ལ་ཤེར་མང་པོ་བྱས་བྱས་ཨ་ནི་དེའི་བརྙན་ཐུང་དེ་བརྒྱུད་ནས་སློབ་སྦྱོང་ཡག་པོ་ཤེས་ཀྱི་འདུག་སྤུ་གུ་ལ་ཡིན་ནའི་ཨ་ནི་ཡག་པོ་བསམ་བློ་བཏང་ཡ་གོ་སྐབས་རག་གི་འདུག་ཨ་ནི་ད་ཨ་ནི་མང་པོ་ཕྱོགས་མང་པོ་ཅིག་ལ་ང་ལ་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་ཀྱི་འདུག་ཕྱི་ལོགས་ལ་མི་དངོས་སུ་ཐུག་པ་རེད་ཞེས་ནས་མང་པོ་ལབ་མཁན་བྱུང་སོང་། ཨ་ནི་དེ་གའི་གི་ད་རྒྱབ་སྐྱོར་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་ལབ་ནས་ཞུ་ཡས་ར། ཁྱེད་རྣམ་པ་རྒྱབ་སྐྱོར་མ་གནང་བ་དེ་འདྲས་གང་ཡང་མ་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་འོན་ཏེ་ཅིག་བྱས་ཨ་ནི་ད་མིན་འདི་ག་ལབ་རེད། བརྙན་ཐུང་མཚམས་བཞག་དགོས་ཡས་དེ། དུས་ཚོད་འདང་བཞིན་པ་བྱས་ཨ་ནི་ད་ལན་འགྲོ་ཡིན་ན་ད་ང་སྤྱི་ཟླ་10་པ་ནས་ཨ་ནི་དགུན་ཚོང་འགོ་བཙུགས་ར། ཨ་ནི་ད་ལོ་ཁྲོམ་སྟོན་ཡིན་དུས་ཙམ་པ་ལ་ཨ་ནི་ཡང་བརྙན་ཐུང་འདི་ག་ཅིག་ཏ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 ག་བཟོས་ཐུབ་མི་འདུག་ཨ་ནི་ཁྱེད་ཚོ་ལ་ཡང་ཁྱེད་རྣམ་པ་ལ་ཡང་ང་རྟག་པར་རེ་ཞིག་ལ་དེ་ལ་བདེ་བོ་མི་འདུག་ཨ་ནི་ག་ལབ་རེད། ཉི་མ་གསུམ་བཞི་ཉི་མ་ལྔ་རྗེས་ལ་བརྙན་ཐུང་གཅིག་ཟླ་བ་གཅིག་རྗེས་ལ་གཅིག་འགྲོ་ལས་རང་ཁྱོད་ཚོ་ཡིན་ནའི་ཉོབ་ཀྱི་རེད་བསམ་གྱི་འདུག་ར། འོན་ཏེ་ཡིན་དུས་ཨ་ནི་བརྙན་ཐུང་འདི་མཚམས་བཞག་དགོས་པའི་དེ་རྒྱུ་མཚན་གཉིས་པ་དེ་འདི་འདྲ་ཅིག་ཆགས་འདུག་དུས་ཚོད་འདང་བཞིན་པ་ཅིག་དགོས་འདུག་ར་ཡ། ཨ་ནི་རེད། ཨ་ནི་གཞན་པ་རྒྱུ་མཚན་གང་ཡང་མེད། ཨ་ནི་འོ་འདི་འདྲ་ཡིན་དུས་ཨ་ནི་རྒྱུ་མཚན་ད་ག་རང་ལ་བལྟས་བྱས་ཨ་ནི་ད་ང་རང་གི་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་ད་ག་ལབ་རེད། ཨ་ནི་ད་འདི་ག་ལབ་རེད་ད། ད་ང་རང་སྐད་ཆ་བཤད་དུས་ཁོ་རང་ལས་དུས་རྒྱུན་ནས་སྐད་ཆ་བདེ་བོ་བཤད་མཁན་དེ་མི་འདུག་མགྱོགས་པོ་མགྱོགས་པོ་མ་ཡིན་པ་བྱས་ག་ལེ་ག་ལེ་ཨ་ནི་ག་ལབ་རེད། བསམ་བློ་བཏང་གིན་བཏང་གིན་སེམས་པ་ནང་ག་རེ་དྲན་ཡིན་པ་དེ་ད་ག་རང་ཨ་འདྲས་ཞིག་མ་ཤེས་ཀྱི་ཤེས་ཀྱི་བྱུང་ཡོད་ཡ། ཁ་ཤས་ཡིན་ན་སྐད་ཆ་ཡོད་མགྱོགས་པོ་བཤད་དང་འོན་ཏེ་ང་མེད། ང་སྐད་ཆ་ག་ལེ་ག་ལེ་བདེ་བོ་བཤད་མཁན་དེ་ཡིན། ཡང་ཁ་ཤས་ཡང་ངེད་ཀྱི་སྐད་ཆ་བདེ་བོ་དེ་ལ་ཉོབ་ཀྱི་ཡོད་སྲིད་ར། ཨ་ནི་དེ་འདྲས་ཡིན་ན་དགོངས་སེལ་ཞུ་ཡ་ཡིན། ད་ང་རང་སྐད་ཆ་བཤད་སྟངས་ཁོ་རང་དེ་ག་རེད། ཁ་ཤས་དཔེ་བདེ་བོ་བཤད་ཀྱི་འདུག་འོ་དེ་འདྲས་རང་ཡིན་ར། ང་རང་གི་ག་ལབ་རེད། བརྙན་ཐུང་བཟོས་སྟངས་རེད་ནས་རེད། ང་རང་གི་ དུས་རྒྱུན་དུ་ནས་ག་རེ་བྱེད་ཀྱི་ཡོད་པ་དང་། ཨ་ནི་ང་རང་གིས་འདི་ནང་ལོགས་བཟོས་བཞིན་པ་དེ་འདྲ་གང་ཡང་མེད་ར། དུས་རྒྱུན་ནང་ལ་ག་རེ་བྱུང་གི་ཡོད་པ་དང་ནང་ལ་ག་རེ་བྱེད་བསྡད་ཀྱི་ཡོད་པ་ད་ག་རང་ངེད་ཀྱིས་མར་སྟོན་གྱི་ཡོད། ཁ་ཤས་ཡིན་ན་ཡང་བཟོ་དགོས་རེད་ལབ་འདུག་ད་དེ་འདྲའི་ང་ཡང་གང་ཡང་མེད། ད་ལྟ་ཡིན་ནའི་ང་རང་ག་རེ་དགོས་ཤིག་མེད། དུས་ཁོ་རང་ནང་ལ་དུས་བསྡད་དུས་རང་ད་ག་རང་ག་ལ་ང་ཅིག་བཟོ་དགོས་བསམ་ས་ད་མང་པོ་ཅིག་སྒུག་བསྡད་ཡོད་བསམ་ས་བརྙན་ཐུང་། ཨ་ནི་འོ་འདི་འདྲ་འདྲ་རེད། ད་བརྙན་ཐུང་མཐའ་མ་འདྲ་ཆགས་འདུག་ཨ་ནི་ཚང་མ་ལོ་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ཨ་ནི་ངེད་ཀྱི་པྲེང་འདི་ག་འདྲ་བྱུང་སོང་ཚང་མ་ལོ་ལ། འདི་ངེད་ཀྱི་ཁྱེད་རང་ཚོ་ལ་པྲེང་ཡིན། ཨ་ནི་དུས་རྒྱུན་འདི་ཁྱེད་རང་ཚོ་ང་ལབ་དང་ཨ་ཁུ་ལ་པྲེང་བྱེད་དང་གཅིག་ལ་པྲེང་བྱེད་དང་ལབ་དང་། ད་འོ་འདི་ད་ལན་ང་ཁྱེད་རང་ཚོ་ལ་པྲེང་གཅིག་བཟོ་གི་ནོ་སོ། ད་པྲེང་ལབ་དུས་རྩེད་འཇོ་འདྲ་ལབ་དགོས་རེད་ད་མི་འདུག་ད་རྩེད་མོ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ཞེད་སྣང་ངོ་ཡ་དང་མི་ལ་རང་བཞིན་གྱིས་ཇོག་ལབ་ཡ་འདྲ་འདུག་ཡ། འོ་དེ་འདྲ་ལབ་དགོས་རེད། ཨ་ནི་ད་མང་པོ་ཅིག་སེམས་པ་ཉོབ་ཡོད་སྲིད་ར། ཚང་མ་ལོ་ལ་དགོངས་དག་ལབ་ནས་ཞུ་ཡ་ཡིན་འདུག་ད་བརྙན་ཐུང་འདི་མུ་མཐུད་ནས་རང་འཇགས་བཟོ་ཡ་ཡིན་འདུག་ལབ་ནས་ཞུ་ཡ་ཡིན། ད་ལན་གཅིག་བྱས་ན་ག་ལབ་ད་བརྙན་ཐུང་འདི་ཉི་མ་ཁ་ཤས་རྗེས་ལ་གཅིག་ཉི་མ་ཁ་ཤས་རྗེས་རྟག་པར་ཞིག་སླེབས་མ་རེད་ར། ག་ལབ་ན་ད་དགུན་ཚོང་རྒྱག་དགོས་རེད། དེ་འདྲ་ཡིན་དུས་ཨ་ནི་དུས་ཚོད་འདང་བཞིན་པ་དགོས་འདུག་ར། ཨ་ནི་ཉུང་ཉུང་ལུག་གོ་ར་ནི་ད་ང་ཞུ་ཡ་ཡིན་ར། ཨ་ནི་བརྙན་ཐུང་འདི་ཉི་མ་རྟག་པར་རེ་ཞིག་དང་ཉི་མ་ཁ་ཤས་རྗེས་ལ་སླེབས་པ་རེ་ཞིག་ན་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་འདི་མུ་མཐུད་ནས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མང་པོ་ཅིག་ད་སེམས་པ་ཉོབ་སྣང་བྱུང་ར། ཚང་མ་ལོ་དགོངས་དག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁ་ཤས་ཤིག་ད་མཆན་ནང་ལོགས་ལ་བྲིས་ཚར་ཡོད་ཀྱི། ལྟོ་གོ་ཅིག་བརྙན་ཐུང་མུ་མཐུད་ནས་བཟོས་དག་ལབ་ནས་བྲིས་ཚར་ཡོད་ཀྱི་ར། ངེད་ཀྱི་པྲེང་འདི་ག་འདྲ་བྱུང་འདུག་ཚང་མ་ལོ་མཆན་ནང་བྲིས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཡ་ད་ཨ་ནི་བརྙན་ཐུང་ལ་འདི་ཙམ་བཞག་ཡ་མེད། དཀའ་ལས་ཁག་པོ་བྱས་ནས་སབ་སི་ཀ་རའི་བར་14000་སླེབས་ར། ཨ་ནི་14000་ཨི་ག་སླེབས་ནས་ཞིའུ་སླེབས་ར། ད་ཨི་ག་དཀའ་ལས་རྒྱག་ཚར་བའི་རྗེས་ལ་རང་འཇགས་མར་རྒྱབ་བཤིག་རྒྱག་ན་ཨ་ནི་ཆོ་མི་འདུག་ཨ་ནི་ད་ག་རང་ང་རང་མུ་མཐུད་ནས་བརྙན་ཐུང་བཟོ་ཡ་ཡིན་འདུག་ཚང་མ་ལོ། ཨ་ནི་རྒྱབ་སྐྱོར་འདི་མུ་མཐུད་ནས་གནང་རོགས་གནང་། ཁྱེད་རྣམ་པ་ང་བརྙན་ཐུང་ག་འདྲ་རེ་བཟོ་རེ་བྱས་ནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་འདུག་དཔེ་མི་སྲིད་ཀྱི་ཡག་པོ་གཟིགས་ཀྱི་འདུག་ཨ་ནི་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་མཆན་ཡང་ཨ་ནི་ཡག་པོ་དེ་འདྲ་བསྐྱོན་གྱི་འདུག་ར། དངོས་གནས་ཁོ་རང་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ལགས་སེ། ཨ་ནི་ད་རིང་བརྙན་ཐུང་འདི་ད་ག་རང་ཙམ་ཡིན། ཨ་ནི་ངེད་ཀྱི་པྲེང་འདི་ག་འདྲ་བྱུང་འདུག་ཨ་ནི་མཆན་ནང་ལ་ཡིན་གཅིག་མིན་གཅིག་བསྐྱོན་རོགས་གནང་། ཨ་ངེད་ཀྱི་ཨེག་ཊིང་འདི་ག་འདྲ་འདུག་ཅེས་དང་པོ་ཉིད་ལ་འོ་འདི་ཞུ་རོགས་གནང་། ལགས་སེ། ཨ་ནི་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ཚོགས་ཞུགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སེ། མགྱོགས་པོ་མཇལ་ཡོང་ཚང་མ་ལོ་ལ། བཱའི་བཱའི། མཐའ་མ་བར་དུ་གཟིགས་པ་ལ་ཐུགས་རྗེ་ཆེ་གནང་།